རྣམ་གསུམ་གང་དེ་གང་ལས་ཟན་ལས་སྔོ་ཟན་དང་དེའི་ཟན་ཟེར་གོ་སྟོད་ལ་གོན་ཡག་གི་གཉིས་འདུག་བ། ད་དེ་འདྲ་ཅིག་གང་རུང་ཡིན་དགོས་ཤེས་ཀྱི་རེད་བ། ད་སྔོ་ཟན་དང་དེའི་ཟན་ཟེར་ཡག་དེ་ང་ཚོ་ཚད་དེ་ཁོ་ཆོས་གོས་དང་མཉམ་པ་བྱས་ནས་མཚན་དགོས་ཀྱི་ཡོད་རེད། དེ་ཁོ་དྲ་ཞིང་དྲུད་པ་དེ་དགོས་ཀྱི་ཡོད་རེད་ངེས་པར་དུ། ད་མི་སྒེར་ཁྱིམ་པའི་མཚན་དེ་ཡང་རྒྱ་གར་དང་ཁྱིམ་པ་དེ་ཚོ་གི་མཚན་དེ་ཚོ་ལ་ང་ཚོ་སྟངས་འཛིན་བྱེད་ཁག་པོ་ཞེ་དྲག་རེད། ཁོ་ཚོ་གིས་ད་ག་རེ་མང་ཉོ་གི་འདུག་ན་དེ་འདྲ་ཅིག་མཚན་ཡོང་གི་རེད་མ་གཏོགས་ཅིག་གི་རབ་ཏུ་བྱུང་བའི་རྫས་ལ་རུང་བ་ཚད་ལྡན་དགོས་ཀྱི་ཡོད་པ་དང་དེ་ག་ཚད་ཚད་གནད་འགག་ཆེན་པོ་ཡིན་ལྟ་གི་མ་རེད་བ། ཁོ་ཚོང་ལྟོ་གོས་དོན་དག་ཡིན་དུས་ཙམ་པ་ནས་ཁོ་ག་ཚད་མང་ཚོང་གི་ཡོད་ན་དེ་འདྲ་ཅིག་ཁོ་བཟོས་བསྡད་ཀྱི་རེད། ད་ང་ཚོ་གྲྭ་ཚང་ཆེན་པོ་དེ་ཁོ་ང་ཚོ་ཁོ་འཚོ་བའི་མ་ཐེབས། ཏོག་ཙམ་ཡོད་རེད་རོ། དམིགས་བསལ་གྱི་དགེ་འདུན་གྱི་འཚོ་བ་ལ་ད་དཀའ་ངལ་དེ་ཙམ་མེད་དུས། དེ་འདྲའི་གི་ཅིག་ང་ཚོ་ཚོང་གི་དམིགས་ནས་རབ་ཏུ་བྱུང་གྱོན་ཆས་འཚེམ་དགོས་ཀྱི་ཡོད་མ་རེད། ད་གཙོ་བོ་ང་ཚོ་འདུལ་བ་དང་གང་མཐུན་མཐུན་བྱས་རོ། འདུལ་བ་དང་གང་མཐུན་མཐུན་བྱས་ནས་ང་ཚོ་ཆོས་གོས་རྣམ་གསུམ་འཚེམ་པ་དེ་ཚོ་ཡིན་ན་ཡང་ད་ཅིག་ཚད་ལྡན། ཚད་ལྡན་དེ་ད་ཁོ་རང་གི་ཉོ་མཁན་ཁོ་རང་གི་ཚད་དེ་ཁ་ཤས་སྤྲད་ཀྱི་རེད་རོ། སྤྲད་དུས་ཙམ་ནས་འདི་ང་ཚོ་ཡོང་ས་མ་རེད་རྩ་ནས་གསུང་རྒྱུ་མ་རེད། དེ་ཁོ་ངེས་པར་དུ། དེ་ངོ་ཤེས་གནང་ནས་ཁོ་རང་གི་ལུས་ཁྲུས་འཇལ་ནས་ད་ཁོ་རང་གི་ཆོས་གོས་འཚེམ་དགོས་ཡོད་ན་ད་དེ་ཚད་ལྡན་ཆགས་དགོས་པ་རེད། གལ་སྲིད་རུང་བ་ཚད་ལྡན་མ་ཡིན་ན་དེ་ལ་ཆོས་གོས་བྱིན་རླབས་ཆགས་ཀྱི་མེད་པ། ཆོས་གོས་བྱིན་རླབས་ཁོ་རང་ཆགས་ཀྱི་ཡོད་མ་རེད་དེ། རུང་བ་ཚད་ལྡན་མ་ཡིན་ན། བྱིན་རླབས་རྒྱག་ག་བྱས་ན་དེ་ལ་བྱིན་རླབས་ཆགས་ཀྱི་ཡོད་མ་རེད་ད་རོ། དེ་དུས་དངོས་གནས་བྱས་ན་ང་ཚོ་བྱིན་རླབས་ཆགས་ཡ་དེ་ལས་ཚད་དང་ལྡན་པ་དང་རུང་བ་ཉིད་ཡིན་དགོས་དུས་ཙམ་པ་ནི་ཚད་ལྡན་ཡོང་ཡ་ལ་སོ་སོ་ལུས་ཁྲུས་འཇལ་ནས་ཨ་ནི་ཆོས་གོས་རྣམ་གསུམ་འཚེམ་དགོས་ཀྱི་ཡོད་རེད། གཞི་ནས་བྱིན་རླབས་རྒྱག་དགོས་ཀྱི་ཡོད་རེད། འོ་ད་རྒྱ་གར་ཙམ་དེ་ད་ག་ཚོད་ཅིག་ཆོས་གོས་ཅིག་ཉོས་རོ། དེ་ལ་བྱིན་རླབས་བརྒྱབ་ན་སོ་སོའི་ལུས་དང་ཏག་ཏག་ཁོ་ཚད་ལོངས་པ་ཅིག་མདོ་ནས་བཤད་པའི་ཚད་དེ་མེད་ན་ཚད་ལྡན་མ་ཡིན་ན་ཁོ་བྱིན་རླབས་མ་ཆགས་པ་དེ་གསལ་པོ་རེད་ཤག་དེ་དུས་ང་ཚོ་ཚེམ་བུ་སྡེ་ཚན་འདི་གིས་ང་ཚོ་བྱས་ཙང་ན་བཟའ་གི་ཐོག་ལ་ཁོ་སྡེ་ཚན་འདི་ལ་ང་ཚོ་དམིགས་བསལ་གྱི་འགན་ཆེན་པོ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་རོ། དེ་དུས་ང་ཚོ་རུང་བ་ཚད་ལྡན། ཨ་ནི་དྲ་ཞིང་དྲུད་པ་དེ་ངེས་པར་དུ་གནང་དགོས་ཀྱི་འདུག་ད་ང་ཚོ་ལ་དེ་དགོངས་པ་ཞུ་ས་རེད་འདུག་འོ་ད་ཁྱོད་གཟན་དེ་རྩ་ནས་འགྲིག་མི་འདུག་ག་པ་ནས་བཙོང་གི་འདུག་ཟེར་དུས། ག་པ་ནས་ཉོས་ཟེར་དུས་ངས་སྐད་ཆ་དྲི་དགོས། ང་ཚོ་དཔེ་མཛོད་ནས་ཉོས་ཡིན་ཟེར་གྱི་འདུག་ད་ཁ་ཤས་ནི་མི་ནི་གཞིས་གྲོང་གསུམ་པ་ཙམ་ཉོ་མཁན་རེད་ཤག་རེད་བ། འོ་དེ་ང་ཚོ་ཁོ་སྤུས་དག་དང་ཚགས་ཚུད་ཏན་ཏན་བཏང་དགོས་འདུག་དེ་ངས་དེ་ནས་ད་ལྟ་གོ་སྐབས་དུས་རྒྱུན་ནས་འབོད་སྐུལ་ཞུ་ཡ་ཡིན། ད་གཉིས་པ་དེ་པ་ལའི་སྡེ་ཚན་ཡོད་རེད། རྔན་པ་བཟོ་ཡ་གི་ཁོ་ཚོའི་སྡེ་ཚན་ཅིག་ཡོད་རེད་བ། ད་དེ་ཚོ་གི་ཁོ་ང་ཚོ་ལོ་རྒྱུས་གལ་ཆེ་བ་མང་པོ་དེ་ཚོ་ཁོ་དུས་ནས་དུས་སུ་ཁོ་ཕ་གིར་ཅིག་དཀའ་ངལ་མ་འཛེམས་པ་བྱས་ནས་ཁོ་ཅིག་ཆར་པ་དང་ཚ་བ་ལ་སྐུ་ངལ་མ་འཛེམས་པ་བྱས་ནས་ཏན་ཏན་ཕེབས་དགོས་རེད་བསམ་གྱི་འདུག་རེད་བ། མ་འོངས་པ་སྐབས་དེ་དུས་མཛད་སྒོ་དེ་འདྲ་ཅིག་ཚོགས་པ་རེད། དེ་དུས་ང་ཚོ་དེ་པར་དང་ཅིག་ལོ་རྒྱུས་ཅིག་དགོས་ཀྱི་འདུག་ལབ་སོང་ན་འོ་དཔེ་མཛོད་ཁང་ལ་ཡོད་རེད་ཟེར་ཏེ། དཔེ་མཛོད་ཁང་ཏན་ཏན་ཡོད་རེད་ཟེར་ཡ་ཅིག་ཁོ་རང་ཡོད་མ་རེད། བྱུང་ཡོད་མ་རེད་ཟེར་ཡ་དེ་མ་ཡིན་པ་བྱས་ནས་ཡོད་རེད་ཡོད་རེད་ཡོད་རེད་ཟེར་ཡ་དེ་ང་ཚོ་རེད་བ། འོ་དེ་གུ་གུ་ཚོགས་པ་དེ་ལ་ཡོད་རེད་ཟེར་གོ། དེ་བྱས་ཙང་དེ་ཡིན་དུས་དེ་ཁོ་པ་ལའི་སྡེ་ཚན་དེ་ཁོ་ཅིག་སྐུ་ངལ་འདྲ་བོ་ཅིག་མཛད་དུས་དུས་ཐོག་ལ་མ་སླེབས་ཅིག་མཚམས་མཚམས་མ་ཡོང་དེ་འདྲ་བྱས་ནས།